This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་4་པའི་ཚེས་པ་2་དང་ཕྱི་ལོ་2018་ཀྱི་ཟླ་བ་5་པའི་ཚེས་17། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23་འཁོར་བའི་སྐབས་དང་བསྟུན་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་བ་ཚོས་རྒྱལ་སྤྱིའི་ཐོག་ཁོང་གང་དུ་བཞུགས་ཡོད་མེད་ར་སྤྲོད་དགོས་པའི་འབོད་སྐུལ་བྱས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། ས་ག་ཟླ་བའི་སྐབས་དང་བསྟུན་ནས་བོད་ནང་བྱུང་བཞིན་པའི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ཡོད། ད་མཇུག་དེ་ན་རྒྱ་ནག་གི་འཁྱོག་བཤད་དང་དྲིལ་བསྒྲགས་ཀྱི་ཁ་གཏད་དུ་གྲང་ངར་འགྱིང་བའི་བོད་ཀྱི་ལོ་རྒྱུས་ཀྱི་གནད་དོན་རྡོ་རིང་གི་སྐོར་རྒྱང་སྲིང་བྱས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ཕྱི་ལོ་2018་ལོ་གི་ཟླ་བ་5་པའི་ཚེས་17་གི་ཉིན། པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་23་འཁོར་བའི་སྐབས་དང་བསྟུན་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་བ་ཚོས་རྒྱལ་སྤྱིའི་ཐོག་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་གང་དུ་བཞུགས་ཡོད་མེད་དང་། སྐུ་ཁམས་གསལ་ཐང་དུ་ཡོད་མེད་ཁུངས་སྐྱེལ་ར་སྤྲོད་ཡོང་བའི་འབོད་སྐུལ་བྱས་ཡོད་པ་རེད། ད་རེས་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གིས་གསར་འགོད་གསལ་བསྒྲགས་དང་འབྲེལ་བའི་གནས་ཚུལ་སྤེལ་བའི་ནང་། ད་བར་མི་ལོ་23་གི་རིང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དང་ཁོང་གི་ཡབ་ཡུམ་དང་ལྷན་དུ་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་བཀག་ཉར་བྱས་པ་ནས་བཟུང་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། དེ་རིང་པཎ་ཆེན་རིན་པོ་ཆེ་དགུང་གྲངས་6་ལ་ཕེབས་པའི་སྐབས་ནས་གར་སོང་ཆ་མེད་དུ་གྱུར་ཏེ། མི་ལོ་23་འཁོར་བའི་དུས་དྲན་གྱི་སྐབས་སུ། བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་རྒྱལ་སྤྱིའི་དབུ་ཁྲིད་རྣམས་ཀྱིས་རྒྱ་ནག་གཞུང་ལ་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་རིན་པོ་ཆེ་གི་སྐོར་ཛ་དྲག་དང་ཁ་ར་ཁ་ཐོག་ཏུ་རྒྱ་ནག་གཞུང་ལ་ཁ་གཏད་གདོང་ལེན་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། ཕྱི་ལོ་1995་ལོ་གི་ཟླ་བ་5་པའི་ཚེས་17་གི་ཉིན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གཞུང་གིས་བཀག་ཉར་བྱས་པ་ནས་བཟུང་བའི་ད་བར་མི་ལོ་23་གི་རིང་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གང་དུ་ཡོད་པ་དང་། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་ཀྱི་སྐོར་བདེན་དཔང་བྱེད་ཐུབ་པ་གསལ་བོ་སྟོན་དགོས་པ་དང་། དེ་བཞིན་རྒྱལ་སྤྱིའི་གཞུང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་མི་སྣ་སོགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དང་ཁོང་གི་ནང་མི་ལ་ཐུག་འཕྲད་ཆོག་པ་དང་། དེ་བཞིན་ཁོང་དང་ཁོང་གི་ཡབ་ཡུམ་བཅས་འཕྲལ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་དགོས་པ་མ་ཟད། མ་འོངས་པར་ཡང་ཁོང་རྣམ་པ་གི་བདེ་འཇགས་ཀྱི་ཆེད་དུ་འགན་སྲུང་དགོས་པའི་སྐོར་འབོད་སྐུལ་གྱི་ཞུ་ཡིག་དེའི་ནང་འཁོད་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་རྒྱལ་སྤྱིའི་མིག་ལམ་ནས་གར་སོང་ཆ་མེད་དུ་གྱུར་པའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཞེས་སྐར་མ་3་ཅན་གྱི་བརྙན་ཐུང་ཞིག་དབུ་འབྱེད་གནང་ཡོད་པ་དང་། བརྙན་ཐུང་དེའི་ནང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ནས་གར་སོང་ཆ་མེད་དུ་གྱུར་པ་དེ་ལ་སེམས་ཁུར་གྱི་རྣམ་པ་ཤུགས་ཆེན་པོ་བསྟན་པ་དང་། ལྷག་པར་དུ་བཙན་དབང་གི་འོག་གར་སོང་ཆ་མེད་དུ་གྱུར་པ་རྣམས་ལ་རྟོག་ཞིབ་གནང་མཁན་རྒྱལ་སྤྱིའི་ཚོགས་སྡེ་ལ་སོགས་ནས་སེམས་ཁུར་གནང་བ་སོགས་འཁོད་ཡོད་པ་རེད། ཨ་མེ་རི་ཀའི་ནང་གི་ཞིབ་འཇུག་ཁང་ཞིག་གིས་བཏོན་པའི་སྙན་ཐོ་གི་ནང་། ཁམ་བོ་ཌི་ཡ་གི་ནང་རྒྱ་གཞུང་གི་རྒྱབ་སྐྱོར་གྱི་འོག་འཛུགས་སྐྲུན་བྱ་འཆར་གྱི་ཆུ་མཛོད་ཀྱི་རྐྱེན་ལས་རྒྱལ་མོ་རྔུལ་ཆུ་ལ་གནོད་སྐྱོན་ཕོག་རྒྱུ་ཡིན་ཚུལ་བརྗོད་ཡོད་པ་རེད། ཨེ་ཕི་གསར་ལས་ཁང་གིས་དེ་རིང་སྦེང་ཁོག་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཁམ་བོ་ཌི་ཡ་གཞུང་གིས་ཆེད་དུ་མངགས་པའི་ཨ་རིའི་ནང་གི་རང་བྱུང་ཤུལ་བཞག་རྒྱུ་ནོར་ལྟེ་གནས་ཁང་ཞེས་པའི་ཞིབ་འཇུག་ཁང་གིས་དུས་ཡུན་ལོ་ངོ་3་གི་རིང་ལ་ཞིབ་འཇུག་བྱས་པ་བརྒྱུད། རྒྱ་ནག་གཞུང་གི་རྒྱབ་སྐྱོར་དང་མཐུན་འགྱུར་གྱི་འོག་ཁམ་བོ་ཌི་ཡ་གི་ནང་ཆུ་མཛོད་གསར་རྒྱག་གི་ལས་གཞི་དེའི་རྐྱེན་ལས། མེ་ཁོང་ངམ་རྒྱལ་མོ་རྔུལ་ཆུ་གི་ནང་གི་ཉ་རིགས་ཐོན་རྫས་ལ་གནོད་འཚེ་ཕོག་རྒྱུ་ཙམ་དུ་མ་ཟད། གཙང་བོ་བཞུར་ཡུལ་གྱི་ཡུལ་གྲུ་ཁག་དང་། ལྷག་པར་དུ་ཝེ་ཏི་ནམ་དང་འབྲེལ་བ་སྡུག་ཏུ་འགྲོ་བ་སོགས་ཁེ་ཕན་ལས་གནོད་འཚེ་ཆེ་བའི་སྐོར་གྱི་ཞིབ་འཇུག་སྙན་ཐོ་ཞིག་བཏོན་ཡོད་པ་རེད། གོང་བརྗོད་ཞིབ་འཇུག་སྙན་ཐོ་དེའི་ནང་། སམ་བོར་ཆུ་མཛོད་ཀྱིས་ཁམ་བོ་ཌི་ཡ་གི་ནང་གློག་ཤུགས་རྒྱ་ཆེན་པོ་མཁོ་འདོན་བྱེད་ཐུབ་པ་ལགས་ཀྱང་། རྒྱལ་མོ་རྔུལ་ཆུའི་ནང་གི་ཉ་རིགས་ཐོན་རྫས་ལ་གནོད་སྐྱོན་འབྱུང་བ་དང་། ཝེ་ཏི་ནམ་གྱིས་མཐའ་གཅིག་ཏུ་ངོ་རྒོལ་བྱེད་ངེས་རེད་ཅེས་དང་། གློག་ཤུགས་མཁོ་འདོན་གྱི་ཆུ་མཛོད་གསར་རྒྱག་གི་ལས་གཞི་དེའི་ཇུས་འགོད་ལ་སོགས་པ་ལྷོ་རྒྱ་ནག་གློག་འདོན་ཀུང་སི་ཞེས་པས་འགན་བླངས་ཡོད་པའི་ཆུ་མཛོད་ཀྱི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་620་ཙམ་ཆགས་ཀྱི་ཡོད་པའི་ཆུ་མཛོད་དེ་ནི་ད་ཆ་ལོ་སི་གི་རྒྱལ་ཁབ་ནང་འཛུགས་སྐྲུན་ལས་གཞི་འགྲོ་བཞིན་པའི་རྒྱལ་མོ་རྔུལ་ཆུ་གི་ཆུ་མཛོད་ཤ་ཡ་སྦ་རུས་ཞེས་པ་དང་བསྡུར་བ་ཡིན་ན་ཧ་ལས་པའི་རྒྱ་ཆེན་པོ་ཆགས་ཀྱི་ཡོད་པ་རེད། རྒྱ་གར་སྲིད་བློན་ལ་དྭགས་ཀྱི་ཡུལ་དུ་ཕེབས་འབྱོར་མ་གནང་བའི་གོང་དུ། བི་ཇེ་པི་ཆབ་སྲིད་ཚོགས་པས་ལ་དྭགས་དེ་བཞིན་དབུས་གཞུང་གི་ཐད་གཏོགས་འཛིན་སྐྱོང་མངའ་ཁུལ་གྱི་འོག་ཏུ་གནས་རྒྱུར་གསལ་བསྒྲགས་བསྐྱང་དགོས་པའི་འབོད་སྐུལ་བྱས་ཡོད་པ་རེད། སྲིད་བློན་མོ་དི་ཡིས་ལ་དྭགས་ཀྱི་ཡུལ་དུ་འཚམས་གཟིགས་ཀྱི་སྔ་ནུབ་ཏུ། ཁོང་གིས་དེ་སྔ་ལ་དྭགས་ཀྱི་འོས་བསྡུ་གི་སྐབས་ལ། ལ་དྭགས་འདི་བཞིན་དུས་ཡུན་ཟླ་ངོ་6་གི་ནང་ཚུད་དབུས་གཞུང་གི་ཐད་གཏོགས་འཛིན་སྐྱོང་མངའ་ཁུལ་དུ་བསྒྱུར་རྒྱུ་གི་ཁས་ལེན་དེ་བཞིན་ད་ཆ་དོན་ཐོག་ཏུ་གནས་དགོས་པ་བྱེད་དགོས་ཞེས། ལ་དྭགས་ས་གནས་ཀྱི་བི་ཇེ་པི་ཆབ་སྲིད་ཚོགས་པས་རེ་སྐུལ་བྱས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ས་ག་ཟླ་བའི་སྐབས་དང་བསྟུན་ནས་བོད་ནང་གི་བོད་མི་ཚོས་དཀར་ཕྱོགས་དགེ་བའི་ལས་ལ་བརྩོན་བཞིན་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། བོད་ཀྱི་རྒྱལ་ས་ལྷ་སར་རྒྱུན་སྡོད་ཀྱི་འབྲེལ་ཡོད་མི་སྣ་ཞིག་གིས་འདི་གར་ཡིག་ཐོག་གནས་ཚུལ་ཞིག་བཏང་འབྱོར་བྱུང་བའི་ནང་དུ་འཁོད་དོན་ལྟར་ན། འབུམ་ཟླའི་ཚེས་1་གི་ཞོགས་པ་སྔ་མོ་ནས་བཟུང་བར་སྐོར་མཐའ་ཐང་གཙུག་ལག་ཁང་གི་མདུན་ཕྱོགས་སོགས་སུ་ཕྱག་དང་སྐོར་བ་བྱེད་མཁན་ནམ་རྒྱུན་ལས་མང་དུ་སོང་བ་དང་། བགྲེས་སོང་མང་པོ་ཞིག་གིས་འབུམ་སྡེའི་ནང་དཀར་ཟས་ཁོ་ན་ལས་དམར་ཟས་སྤངས་པ། དད་ལྡན་མང་པོ་ཞིག་གིས་དེ་རིང་ནས་བཟུང་ཕྱག་འབུམ་འཚལ་རྒྱུར་འགོ་བཙུགས་པ། དམག་མིའི་ལྟ་རྟོག་དང་དམ་དྲག་སྔར་རྒྱུན་བཞིན་རེད་འདུག་ཅེས་འཁོད་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་ནང་གི་ཆབ་མདོ་རུ་བྱིས་པ་རྣམས་ས་ག་ཟླ་བ་དང་སྐབས་བསྟུན་དགོན་པ་དང་ཆོས་ལུགས་ཀྱི་བྱེད་སྒོར་ཞུགས་པ་ཡིན་ན་ཆད་པ་གཅོད་རྒྱུ་ཡིན་ལུགས་ཀྱི་ཡིག་ཆ་ཞིག་ཟླ་བ་འདིའི་ཕྱི་ཚེས་14་ཉིན་ཁྱབ་བསྒྲགས་བྱས་ཡོད་པ། བོད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་འབྱོར་ཡོད་པ་དང་། ནང་དོན་གཙོ་བོ་འཁོད་དོན་ལྟར་ན། ས་ག་ཟླ་བའི་རིང་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ལྷན་དང་གྲོང་ཁྱེར་མི་དམངས་སྲིད་གཞུང་། གྲོང་ཁྱེར་སློབ་གསོ་ཁང་བཅས་ཀྱིས་བཀོད་པའི་ཡིག་ཆར་གཞི་འཛིན་ནས། ཡིག་ཆའི་ནང་དོན་རྒྱ་ཆེའི་ཁྱིམ་བདག་རྣམ་པ་བརྒྱུད་བསྒྲགས་གཏང་རྒྱུའི་ནང་དོན་གཤམ་གསལ། གཅིག་བྱིས་པ་རྣམས་ལ་བསམ་བློའི་སློབ་གསོ་སྐུལ་འདེད་གཏོང་ཆེད། བྱིས་ཕྲུག་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ལ་ཁྲིད་མི་ཆོག་གཉིས། ཁྱིམ་བདག་བྱིས་པར་ལྟ་སྐྱོང་མཁན་ཡིན་པས། ཁྱིམ་བདག་ཡང་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ལ་འགྲོ་མི་ཆོག་གསུམ། གོང་རིམ་སྡེ་ཁག་གིས་ལྐོག་ལ་ལྟ་སྐུལ་བྱས་ནས། སྒྲིག་སྲོལ་འགལ་མཁན་ལ་ཐག་གཅོད་བྱེད་རྒྱུ། བཞི། སློབ་གྲྭས་ཉིན་རེ་བཞིན་ཕྲུ་གུ་ལས་ཆད་རྗེས་འདེད་བྱས་ནས། ལྐོག་ལ་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ལ་ཁྲིད་པ་ཧ་གོ་ན། ཐད་ཀར་གྲོང་ཁྱེར་སློབ་གསོ་ཁང་ལ་རྩིས་སྤྲོད་རྒྱུ། ལྔ། རྒྱ་ཆེའི་ཁྱིམ་བདག་རྣམ་པས་ཕྲུ་གུའི་བདེ་འཇགས་དོ་དམ་བྱས་པ་བརྒྱུད། སློབ་གྲྭའི་ལས་དོན་ལ་རྒྱབ་སྐྱོར་གནང་རོགས་ཞེས་འཁོད་ཡོད་པ་དང་། འོག་ཏུ་ཆབ་མདོ་གྲོང་ཁྱེར་གྱི་བྱིས་གཉོར་ཁང་ཨང་གཉིས་པ་ནས་ཡིན་པའི་ཐམ་ཀ་ཡང་བརྒྱབ་ཡོད་འདུག་གནས་ཚུལ་འདིའི་སྐོར་ལ་ད་ལྟ་རྒྱ་གར་ལྷོ་ཕྱོགས་སུ་ཡོད་པ་ཕ་ཡུལ་ཆབ་མདོ་ནས་ཡིན་པའི་བཀྲ་ཤིས་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་བརྗོད་ན། དེ་ད་ལྟ་ཡི་གེ་དེའི་སྐོར་ལ་ཡང་ཨ་ནི་དངོས་གནས་ཡིན་དང་མིན་བཤད་ཐུབ་ཀྱི་མི་འདུག་སྤྱིར་བཏང་ད་ང་ཚོ་ཕ་ཡུལ་ཆབ་མདོ་ནང་ལ་ཡང་འདུག་དམ་དྲག་ཤུགས་ཆེན་པོ་ཆགས་བསྡད་ཡོད། ད་སྤྱིར་བཏང་ང་ སྤྱིར་ན་ཁོའི་ཕ་ཡུལ་ཆབ་མདོ་ཕྱོགས་སུ་རྒྱ་ནག་གཞུང་གིས་དམ་དྲག་གི་རྣམ་པ་ཤུགས་ཆེན་པོ་ཡོད་པ་ནི། དཔེར་ན་ཁོང་རྒྱ་གར་ནང་ཡོད་པ་ལ་བརྟེན་ནས་རང་གི་ཁྱིམ་མི་རྣམས་དང་ཁ་པར་དྲ་ལམ་སོགས་བརྒྱུད་ནས་ཁ་བརྡ་བྱེད་རྒྱུར་ཡང་དཀའ་ངལ་ཡོད་པ་དང་། ལྷག་པར་གནས་ཚུལ་འདི་མཐོང་མ་ཐག་ཐད་ཀར་ཕ་ཡུལ་ལ་འབྲེལ་བ་བྱས་ཏེ་རྩད་གཅོད་བྱས་ཀྱང་། ཁོང་ཚོས་གནས་ཚུལ་འདིའི་རིགས་ཆབ་སྲིད་དང་འབྲེལ་བ་འདུག་པས་ལན་འདེབས་བྱེད་ཀྱིན་མི་འདུག་དེ་མིན་ད་ལྟ་རྒྱ་གར་ནང་ཡོད་པའི་ཕ་ཡུལ་གཅིག་པ་རྣམས་དང་འབྲེལ་བ་བྱས་ཏེ། ཕན་ཚུན་བགྲོ་གླེང་བྱས་ཀྱང་ཡིག་ཆ་དེ་རྫུན་མ་ཡིན་པའི་བདེན་དཔང་ཅི་ཡང་རྙེད་མ་སོང་། དེར་བརྟེན་རྒྱ་ནག་གཞུང་གི་གནོན་ཤུགས་འོག་ཕ་ཡུལ་གྱི་ཞིང་འབྲོག་མང་ཚོགས་ལ་དཀའ་ངལ་གང་མང་ཞིག་འཕྲད་བཞིན་པ་ནི་དངོས་ཡོད་གནས་ཚུལ་རེད་འདུག་ཅེས་བརྗོད་སོང་། གཞན་ཡང་བོད་ནང་གི་གཞོན་སྐྱེས་གླུ་བ་གླུ་མ་མང་པོ་ཞིག་གིས་ས་ག་ཟླ་བ་དང་སྐབས་བསྟུན་ནས་མི་མང་གི་ངོས་ནས་དཀར་ཟས་ལ་རོལ་དགོས་པ་དང་། མ་འོངས་པར་ས་ག་ཟླ་བ་ནི་དཀར་ཟས་ཀྱི་ཟླ་བ་ཞིག་ཏུ་འགྱུར་བའི་རེ་སྐུལ་ཞུ་བཞིན་པའི་བརྙན་ཐུང་ཞིག་ཀྱང་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་བཞིན་ཡོད་པ་དང་། དེ་མིན་ད་དུང་བོད་ནང་གི་བླ་སྤྲུལ་ཁག་ཅིག་གིས་ཀྱང་ཆེད་དུ་དྲ་ལམ་བརྒྱུད་ནས་འབུམ་སྡེའི་ནང་ཆེས་དགེ་བ་སྒྲུབ་དགོས་པའི་འབོད་སྐུལ་ཀྱང་བྱས་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། རྒྱ་ནག་གཞུང་གིས་ཁམས་ལི་ཐང་ས་ཁུལ་གྱི་དགོན་སྡེ་ཁག་གི་ནང་རྒྱ་གར་ནས་སློབ་གཉེར་གནང་མྱོང་བའི་མཁན་པོ་དང་དགེ་བཤེས་ཚོས་ཆོས་འཆད་ཁྲིད་གནང་མི་ཆོག་པར་དགོན་པ་ནས་ཕྱིར་འབུད་གཏོང་གི་ཡོད་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་ནས་རྒྱང་སྲིང་ཞུས་པ་ཞིག་ལ་གསན་རོགས་ཞུ། ཉེ་ཆར་དེང་སྐབས་སི་ཁྲོན་ཞིང་ཆེན་གྱི་ཁོངས་གཏོགས་ཁམས་ལི་ཐང་གི་དགོན་སྡེ་ཁག་ནང་རྒྱ་གར་ནས་སློབ་གཉེར་གནང་མྱོང་བའི་མཁན་པོ་དང་དགེ་བཤེས་ཚོར་ས་གནས་གཞུང་གིས་མི་མང་ལ་ཆོས་འཆད་ཁྲིད་བྱེད་མི་ཆོག་པ་དང་། ཐ་ན་དགོན་པ་ནས་ཕྱིར་འབུད་བྱས་པ་སོགས་ཀྱི་གནས་ཚུལ་ཐོན་ཡོད་ལ། དེ་བཞིན་མིང་བརྗོད་འདོད་མེད་པའི་མི་སྣ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན། དགེ་རྒན་12་ཀྱི་ཕུད་བཞག་ལི་ཐང་མཚན་ཉིད་དགེ་རྒན་ནང་ལོགས་ལ་ཨ་ནི་སེ་ར་མི་འགྲོ་ཞབས་ཀྱི་དགེ་བཤེས་གཉིས་ཡོད་རེད། བློ་བཟང་དོན་གྲུབ་ཟེར་གཅིག་དང་བློ་བཟང་ཆོས་འཕགས་ཟེར་གཅིག་ཁོ་གཉིས་ཀ་ ཨ་ནི་དཔེ་ཡིན་ས་རེད། ཕལ་ཆེར་དཔེ་ཁྲིད་བྱེད་མི་ཆོག་པ་ཅན་ཞིག་ལ་སོང་། དེ་གའི་ དགེ་རྒན་12་ཙམ་ཕྱིར་འཕུད་བཏང་འདུག་ལི་ཐང་དགོན་པའི་མཚན་ཉིད་དགེ་རྒན་རྒྱ་གར་སེ་ར་བྱེས་ནས་ཡིན་པའི་དགེ་བཤེས་བློ་བཟང་དོན་གྲུབ་དང་བློ་བཟང་ཆོས་པ་གཉིས་ཕུད་ནས་དཔེ་ཁྲིད་གནང་མི་ཆོག་པ་བཟོས་འདུག་ལ། དེ་བཞིན་ད་རུང་སེ་ར་ནས་མར་འགྲོ་མཁན་དགེ་བཤེས་གསར་བ་ཁ་ཤས་ཡོད་པ་དེ་ཚོ་དགོན་པར་ཞུགས་སུ་བཅུག་མི་འདུག་པས་གནས་ཚུལ་དེ་ཚོ་བདེན་པ་ཡིན་པ་གསུངས་ཡོད། དེ་བཞིན་རྒྱ་གར་གྱི་Hindustan Times ཞེས་པའི་གསར་ཤོག་ནང་སྤྱི་ཚེས་15་ཉིན་རྒྱ་ནག་གི་གོ་ལའི་དུས་བབ་ཞེས་པའི་གསར་ཤོག་ནང་གནས་ཚུལ་བཀོད་པ་ཞིག་ལུང་འདྲེན་བྱས་པ་ལྟར་ན། ཉེ་ཆར་སི་ཁྲོན་ཞིང་ཆེན་ཁོངས་ཀྱི་ཁམས་ལི་ཐང་ས་ཁུལ་གྱི་གཞུང་འབྲེལ་མི་སྣས་བཀའ་ཁྱབ་བཏང་བའི་ནང་། རྒྱ་གར་ནང་སློབ་གཉེར་བྱས་ནས་ཕྱིར་ལོག་པའི་དགེ་འདུན་པ་ཚོར་ཁ་བྲལ་གྱི་བསམ་བློ་ཐེབས་ཡོད་སྟབས། དགོན་སྡེ་ཁག་གི་ནང་སློབ་གསོ་སྤྲད་པ་ཡིན་ན་ཁ་བྲལ་གྱི་ལྟ་བ་ཁྱབ་གདལ་འགྲོ་རྒྱུའི་ཉེན་ཁ་ཡོད་པར་བརྟེན་ནས། མ་འོངས་པར་རྒྱ་གར་ནང་སློབ་གཉེར་བྱས་མྱོང་བའི་རིགས་ནས་སློབ་གསོ་དང་ཆོས་ཁྲིད་བྱེད་མི་ཆོག་ཅེས་བཀའ་ཁྱབ་བཏང་ཡོད་ཚུལ་བཀོད་ཡོད་པ་རེད། དེ་མིན་ཡང་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་ཡོང་ཁུངས་ནས་ད་ལོའི་སྤྱི་ཟླ་3་པའི་ཚེས་3་ནས་25་བར་ལི་ཐང་དུ་ཁ་པར་དང་དྲ་རྒྱ་སོགས་བཅད་ནས་དམ་དྲག་བྱས་པའི་སྐོར་གསུངས་དོན། སྤྱི་ཟླ་3་པ་གི་ཕལ་ཆེར་ཚེས་པ་3་4་ཙམ་ནས་ཨ་ནི་25་གི་བར་དུ་ཁ་པར་དང་སྐད་འཕྲིན་དང་དེ་ཚོ་ཡོངས་སུ་རྫོགས་པ་སྒོ་བརྒྱབ་སོང་། དེའི་ཁ་ཐུག་ལས་དེ་དངོས་གནས་ད་རིག་གནས་གསར་བརྗེ་དངོས་གནས་བཙུགས་ཤག་ད་ད་ལོ་རྡོ་རྗེ་གདན་གསུང་ཆོས་ཞུ་ས་འོང་མཁན་བརྗོད་ལ། ཨོ་དེ་ཚོ་གང་ག་ཡ་ཞབས་ཕྱི་པ་བཙུགས། ཨོ་ད་ཁ་ཤས་ལ་ཉེས་རྡུང་བཏང་ཡ་ཤོར། ས་ཆ་ཁ་ཤས་ལ་ཁ་ཤས་ལ་ཉེས་རྡུང་དེ་ཅི་བཏང་ཡ་ཤོར་མ་འདུག་ཡིན་ན་ཡང་ཉི་མ་10་15་ཙམ་དེ་འདྲ་རེད་ཞབས་ཕྱི་པ་བཙུགས། དེ་བཞིན་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་དབང་ཆེན་ཞུ་མཁན་བོད་མི་རྣམས་ཕྱིར་འབྱོར་སྐབས། རྒྱ་ནག་གི་ས་གནས་གཞུང་གིས་འབོད་འགུག་གིས་ཆབ་སྲིད་སློབ་གསོ་ཟེར་བ་སྤྲད་ཡོད་ལ། རིང་ཤོས་ལ་ཉིན་གྲངས་15འི་རིང་སྤྲད་ཡོད་པ་དང་། ཁ་ཤས་ལ་རྒྱ་ནག་གི་ཉེན་རྟོག་པས་གཅར་རྡུང་མནར་གཅོད་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་གོང་བརྗོད་འབྲེལ་ཡོད་མི་སྣས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ཞིག་གིས་སྲིད་འཛིན་ཁྲི་རམ་ཕི་ཡིས་རྒྱ་ནག་གི་ZTE་ཞེས་པའི་བརྡ་འཕྲིན་ཁེ་གཉེར་ཚན་པ་ལ་རོགས་རམ་བྱ་འདོད་ཀྱི་རྣམ་འགྱུར་བསྟན་པ་དེ་ལ་ངོས་ལེན་གནང་མེད་པ་རེད། རོའི་ཊར་གསར་ལས་ཁང་གིས་ཕྱི་ཚེས་16་གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། གྲོས་ཚོགས་གོང་མ་གི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མར་ཁོ་ཡིས། སྲིད་འཛིན་ཁྲི་རམ་ཕི་ཡིས་རྒྱ་ནག་གི་ZTE་བརྡ་འཕྲིན་ཁེ་གཉེར་ཚན་པ་ལ་རོགས་རམ་བྱ་འདོད་ཀྱི་རྣམ་འགྱུར་བསྟན་པ་དེར་ངོས་ལེན་གནང་གི་མེད་ཅེས་གསུངས་པ་དང་ཆབས་ཅིག་བརྡ་འཕྲིན་ཚན་པ་དེ་ནི་ཨ་མི་རི་ཀ་ལ་མཚོན་ན་བདེ་འཇགས་ཀྱི་ཉེན་ཁ་གི་གནད་དོན་ཞིག་ཡིན་པའི་རྒྱུ་མཚན་གྱིས། ཁེ་གཉེར་ཚན་པ་དེའི་ཐོག་ལ་དག་ཐེར་བྱ་རྒྱུར་དམིགས་པའི་ཁྲིམས་འཆར་དེ་གཡུག་བཞག་གི་མིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཁྲི་རམ་ཕི་ཡིས་གཟའ་ཟླ་བའི་ཉིན་ཨ་རིའི་ཕྱོགས་ནས་རྒྱ་ནག་གི་ZTE་བརྡ་འཕྲིན་ཁེ་གཉེར་ཚན་པ་གི་ཐོག་ལ་ཉེས་ཆད་བཏང་བའི་གནས་སྟངས་དེའི་ཐོག་ལ་བསྐྱར་དུ་བསམ་བློ་གཏོང་རྒྱུའི་དགོངས་ཚུལ་བཏོན་པའི་རྗེས། གོང་བརྗོད་གྲོས་ཚོགས་འཐུས་མིས་གནད་དོན་དེར་དམིགས་ནས་གསུངས་པ་ཞིག་ཡིན་པ་རེད། བདུན་ཕྲག་འདིའི་ནང་ཨ་མི་རི་ཀའི་རྒྱལ་ས་ལ་ཨ་རྒྱ་གཉིས་ཀྱི་བར་གྱི་ཚོང་དོན་གྲོས་མོལ་བསྐྱར་གསོ་བྱེད་ཀྱི་ཡོད་པའི་སྐབས་དང་བསྟུན་ནས། ཁྲི་རམ་ཕི་གཞུང་འཛིན་གྱིས་ཨ་མི་རི་ཀའི་ཕྱོགས་ནས་ཕྱིར་ཚོང་གི་རིགས་ཏེ་ཕག་ཤ་དང་ཤིང་ཏོག་ལ་སོགས་ཐེ་བའི་ཐོན་རྫས་ཁག་ཅིག་ལ་སྒོ་ཁྲལ་མི་ཕོག་པའི་ཆེད་དུ། རྒྱ་ནག་གི་བརྡ་འཕྲིན་ཚན་པ་གི་ཉེས་ཆད་ཆག་ཡང་གཏོང་རྒྱུར་དམིགས་པ་ཞིག་ཡིན་ཡང་། གྲོས་ཚོགས་འཐུས་མི་སྐུ་ཞབས་མར་ཁོ་ལགས་ནས་རྒྱ་ནག་གི་ཁེ་གཉེར་ཁང་དེས་ཡར་རྒྱས་བཏང་ཟིན་པའི་ཨ་མི་རི་ཀའི་འཕྲུལ་ཆས་དག་རྐུ་འཁྱེར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡ་གི་དབུ་ཁྲིད་རྣམ་གཉིས་ཀྱི་ཐུག་འཕྲད་ལ་འགྱུར་བ་ཐེབས་སྲིད་པའི་སྐོར་གྱི་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲི་རམ་ཕིས་ཕྱི་ཟླ་6་པའི་ཚེས་12་ཀྱི་ཉིན་སིང་ག་ཕོར་ལ་བྱང་ཀོ་རི་ཡ་གི་དབུ་ཁྲིད་ཁིམ་ཇོང་ཨུན་ཁོང་གཉིས་ཐུག་རྒྱུ་ཡིན་སྐོར་གསུངས་ཡོད་ཀྱང་། བྱང་ཀོ་རི་ཡ་གི་ཕྱོགས་ནས་དེ་ལ་བསྐྱར་དུ་བསམ་བློ་གཏོང་དགོས་པ་ཞིག་ཆགས་ཡོད་སྐོར་བསྒྲགས་ཡོད་པ་རེད། ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཀྱི་མཉམ་འབྲེལ་མཁའ་དམག་སྦྱོང་བརྡར་Max Thunder་ཞེས་པ་ལོ་ལྟར་བྱེད་ཀྱི་ཡོད་པ་ལྟར། ཟླ་བ་འདིའི་ཚེས་14་གི་ཉིན་ནས་འགོ་བཙུགས་ཏེ། ཚེས་25་གི་བར་མཁའ་དམག་སྦྱོང་བརྡར་བྱེད་ཀྱི་ཡོད་སྟབས། བྱང་ཀོ་རི་ཡས་དེ་ལ་སྐྱོན་བརྗོད་བྱས་ཡོད་པ་མ་ཟད། བྱང་ཀོ་རི་ཡ་གི་གཞུང་ཕྱོགས་ནས་ཕྱི་ཚེས་16་གི་ཉིན་ཚོགས་གཏན་འཁེལ་བའི་ལོ་ངོ་བཅུ་ཕྲག་འགའ་གི་དམག་འཁྲུག་དང་རྡུལ་ཕྲན་མཚོན་ཆ་མཚམས་འཇོག་གི་ལྷོ་བྱང་རྒྱལ་ཁབ་གཉིས་ཀྱི་བློན་ཆེན་རིམ་པ་གི་གྲོས་མོལ་ཕྱིར་འགྱངས་བྱས་ཡོད་པ་དང་། དེ་བཞིན་ཟླ་རྗེས་མར་སིང་ག་ཕོར་གྱི་ནང་འཚོགས་འཆར་ཡོད་པའི་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གི་དབུ་ཁྲིད་ཀྱི་ཐུག་འཕྲད་དེ་ལ་ཡང་འགྱུར་བ་གཏོང་སྲིད་པའི་སྐོར་བསྒྲགས་ཡོད་པ་རེད། བལ་ཡུལ་གྱི་ཤར་པ་རི་འཛེག་པ་གཉིས་ཀྱིས་ཇོ་མོ་གླང་མ་གི་རྩེ་མོར་འཛེགས་ཏེ་ལོ་རྒྱུས་ཀྱི་ཟིན་ཐོ་གསར་བ་ཟིག་བཞག་ཡོད་པ་རེད། ལོ་ན་48་ཡིན་པའི་ཁ་མའི་ཤར་པ་ནི་རི་འཛེག་པ་གི་སྣེ་ཤན་པ་གི་ལས་ལ་བྱང་ཆུབ་པ་ཞིག་ཡིན་པ་དང་། ལྷག་པ་ཤར་པ་ནི་ཨ་རིའི་ནང་གནས་སྡོད་བྱེད་མཁན་ཡིན་པ་ཞིག་ཁོང་གཉིས་ནས་གཅིག་གིས་བལ་ཡུལ་ཕྱོགས་དང་གཅིག་གིས་བོད་ཀྱི་ཕྱོགས་ནས་ཇོ་མོ་གླང་མ་གི་རྩེ་མོ་ལ་འཛེགས་ཡོད་པ་རེད། ཁ་མའི་ཤར་པ་ནི་ལོ་ངོ་20་ལྷག་གི་རིང་ལ་རི་འཛེག་པ་གི་སྣེ་ཤན་བྱས་ནས་ཐེངས་21་ལ་འཛེགས་ཡོད་པ་དང་། ཐེངས་དང་པོ་དེ་ཕྱི་ལོ་1994་གི་ལོར་འཛེགས་ཐུབ་པ་བྱུང་ནས། ད་རེས་རི་འཛེག་པ་བདུན་ནི་ཁྲིད་དེ་ཟིན་ཐོ་གསར་བ་ཞིག་བཞག་ཡོད་པ་རེད་ལ། ཡང་ཨ་མི་རི་ཀའི་ནང་གནས་སྡོད་བྱེད་མཁན་ལོ་44་ཡིན་པའི་བུད་མེད་ཤར་པ་ཟེར་བ་ ལྷག་པ་ཤར་པ་ཟེར་བ་ནི་བོད་ཀྱི་ཕྱོགས་ནས་ད་བར་ཇོ་མོ་གླང་མ་གི་རྩེ་མོར་ཐེངས་དགུ་འཛེགས་ཡོད་པ་དང་། ཁོ་མོ་ནི་ད་བར་བུད་མེད་ཀྱི་ནང་ནས་ཇོ་མོ་གླང་མ་ལ་འཛེགས་མཁན་མང་ཤོས་ཀྱི་ལོ་རྒྱུས་ཟིན་ཐོ་འཇོག་མཁན་ཞིག་རེད། གསན་མཁན་རྣམ་པ་ཚོ་གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་ཞུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ནས་ས་ག་ཟླ་བའི་ཚེས་1་ཉིན་དད་ལྡན་ཆོས་ཞུ་བར་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་སྩལ་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་སྤྱི་ཚེས་16་དང་བོད་ཟླ་4་པའི་ཚེས་1་སྟེ་ས་ག་ཟླ་བའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཇོ་ལུགས་སྤྱན་རས་གཟིགས་ཡི་གེ་དྲུག་མའི་རྗེས་གནང་སྩལ་ཡོད་པ་དང་། འཛམ་གླིང་གི་རྒྱལ་ཁབ་མི་འདྲ་བ་51་ལྷག་གི་དད་ལྡན་ཆོས་ཞུ་བ་དང་སེར་སྐྱ་བཅས་ཁྱོན་བསྡོམས་མི་གྲངས་6000་བརྒལ་བ་བཅར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་རྟོག་ཞིབ་ལྷན་ཚོགས་སུ་བོད་དོན་ཉན་ཞིབ་སྐབས་སུ་བོད་ནང་གི་ཛ་དྲག་གི་གནས་སྟངས་སོགས་ངོ་སྤྲོད་གནང་ཡོད་པ་རེད། གོང་བརྗོད་ཉན་ཞིབ་དེ་གྲོས་ཚོགས་འཐུས་མི་ལྕམ་ཇེ་སན་གྱིས་གཙོ་སྐྱོང་གནང་ཡོད་པ་དང་། དེ་བཞིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རང་དབང་ཁང་པས་འདོན་སྤེལ་གནང་བའི་སྙན་ཐོ་ལུང་འདྲེན་གྱིས། བོད་ནི་སྤྱི་ལོ་2016་ལོ་དང་སྤྱི་ལོ་2017་ལོ་གཉིས་ཀར་བསྟུད་མར་འཛམ་གླིང་ནང་སི་རི་ཡ་ལས་གཞན་རང་དབང་མེད་པའི་ཡུལ་གྲུ་གཉིས་པ་དེ་ཆགས་ཡོད་པའི་སྐོར་དང་། བོད་ནང་གི་མིག་སྔའི་གནས་སྟངས་དེ་ལོ་རེ་ནས་ལོ་རེ་ཇེ་སྡུག་ཇེ་ཞན་ཡིན་པའི་སྐོར་གསུངས་སྐབས། གཞིས་བཞུགས་བོད་མི་ཚོའི་ཉིན་རེའི་འགྲོ་འདུག་སྤྱོད་གསུམ་ཐོག་རྒྱ་ནག་གཞུང་གིས་དུས་རྟག་ཏུ་སོ་ལྟ་སོ་ཉུལ་བྱས་ནས། མདོར་ན་བོད་མི་རྣམས་རང་ཉིད་དུ་གྲལ་རིམ་གཉིས་པའི་མི་སེར་གྱི་གནས་བབ་འོག་གནས་ཡོད་སྟབས། རིག་གནས་གསར་བརྗེ་བསྐྱར་ལོག་བྱེད་པ་ལྟ་བུའི་གནས་སྟངས་འོག་ཡོད་པ་དང་། རིམ་བཞིན་བོད་མིའི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས་རྣམས་རྩ་ཡལ་དུ་བཏང་ནས། བོད་ཡུལ་རྒྱ་ཡུལ་དུ་བསྒྱུར་བཞིན་པའི་ཛ་དྲག་གི་གནས་སྟངས་དང་། ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་བོད་མིའི་མངོན་འདོད་གསལ་འདོན་ཆེད། སྤྱི་ལོ་2009་ལོ་ནས་ད་བར་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་དབྱེར་མེད་ཀྱིས་མི་གྲངས་152་ཀྱིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་གི་དམ་དྲག་གི་སྲིད་ཇུས་ལ་ཞི་བའི་ངོ་རྒོལ་རྔམ་སྟོན་བྱས་ཡོད་པ་དང་། གལ་ཏེ་རྒྱ་ནག་གཞུང་གིས་བཤད་པ་ལྟར་བོད་ནང་གི་བོད་མི་ཚོའི་བདེ་སྐྱིད་ཀྱི་དཔལ་ལ་ཅི་དགར་རོལ་བཞིན་ཡོད་ཟེར་བ་དེ་དངོས་གནས་ཡིན་ཚེ། བོད་མི་ཚོས་རང་ལུས་མེར་སྲེག་གཏོང་དགོས་དོན་གང་ཡིན་ནམ་ཞེས་གསུངས་ནས། སྲིད་སྐྱོང་མཆོག་གིས་མུ་མཐུད་དུ་ཆོས་དད་རང་དབང་ཐོག་དམ་དྲག་བྱེད་བཞིན་པའི་སྐོར་གསུངས་སྐབས། འཛམ་གླིང་ནང་བོད་བརྒྱུད་ནང་བསྟན་གྱི་དགོན་པ་ཆེ་ཤོས་སུ་གྲགས་པ་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་དགོན་པའི་གནས་སྟངས་དེ་དཔེ་མཚོན་དུ་དྲངས་ནས་གསུངས་ཡོད། དེ་བཞིན་བོད་ཀྱི་ཁོར་ཡུག་གི་དཀའ་གནད་དང་། རྒྱ་ནག་གིས་བོད་བརྒྱུད་ནང་བསྟན་བླ་སྤྲུལ་གྱི་ཡང་སྲིད་ལམ་ལུགས་ཐད་རྩིས་མེད་རྡོག་རོལ་གཏོང་བཞིན་པ་སོགས་འགྲེལ་བརྗོད་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་ཇུས་ནི་བོད་རྒྱའི་དཀའ་རྙོག་ཐག་གཅོད་ཀྱི་ཐབས་ལམ་ཉག་གཅིག་ལ་ངོས་འཛིན་གནང་གི་ཡོད་པ་གསལ་སྟོན་བྱས་ཡོད། དེ་མིན་སྲིད་སྐྱོང་མཆོག་གིས་འཇར་མན་ནང་གི་ཉིན་མཐའ་མར་འཇར་མན་རྒྱལ་སྤྱིའི་གསར་འགྱུར་ལས་ཁང་Deutsche Welle་བརྙན་འཕྲིན་ཁང་གི་ཐད་གཏོང་བཅར་འདྲིའི་ལས་རིམ་ནང་ཞུགས་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་མཚོ་ཁུལ་དུ་དམག་དོན་སྦྱོང་བརྡར་བྱེད་པའི་གོམ་སྟབས་མཐོ་རུ་བཏང་ནས། ཐའེ་ཝན་ལ་དྲག་པོའི་འཇིགས་སྐུལ་བྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་འདུག། ལྷོ་རྒྱ་ནག་སྔ་དྲོ་ཕོ་ཉ་ཞེས་པའི་ཚགས་པར་གྱིས་ཚེས་15་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གཞུང་གིས་ཐའེ་ཝན་ཕྱོགས་སུ་རང་བཙན་གྱི་རྣམ་པ་བཏོན་ཚེ་དྲག་པོའི་གཏོར་རྒོལ་གཏོང་རྒྱུའི་བརྡ་ལན་སྤྲོད་ཐབས་སུ། ཉེ་བའི་ཆར་ཐའེ་ཝན་མཚོ་ཁུལ་དུ་དམག་སྦྱོང་སྦྱོང་བརྡར་ཐེངས་ཁ་ཤས་སྤེལ་ཡོད་པ་དང་། དེའི་ནང་ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་རྒྱ་ནག་གི་དམག་གི་གནམ་གྲུ་འཕུར་སྐྱོད་བྱེད་པ་དང་། མཚོ་ཐོག་ཏུ་ཆུ་འཛུལ་དམག་གི་གྲུ་གཟིངས་བཏང་བ་སོགས་བྱས་ནས། ཐའེ་ཝན་ཕྱོགས་སུ་དྲག་པོའི་འཇིགས་སྐུལ་བྱེད་མུས་ཡིན་པའི་ཐད། ཐའེ་ཝན་ཕྱོགས་ནས་སྐྱོན་བརྗོད་ཐེངས་མང་པོ་བྱས་ཡོད་པ་རེད། རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་མི་ཟུར་པ་དང་། མེ་ཤུགས་འཕུར་མདེལ་ཆེད་ལས་པ་སུང་ཀྲུང་ཝང་གིས། རྒྱ་ནག་གིས་སྐམ་མཚོ་མཁའ་གསུམ་ཟུང་འབྲེལ་གྱིས་ཐའེ་ཝན་མཚོ་ཁུལ་དུ་དྲག་པོའི་སྟོབས་ཤུགས་བསྟན་ནས། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་ལ་ཐའེ་ཝན་རང་བཙན་གྱི་ལམ་དུ་ཁྲིད་རྒྱུར་ཉེན་བརྡ་གཏོང་གི་ཡོད་ཟེར། གནད་དོན་དབྱེ་ཞིབ་པ་ཚོས་ཀྱང་རྒྱ་ནག་གཞུང་གིས་ཐའེ་ཝན་མཚོ་ཁུལ་དུ་དམག་དོན་སྦྱོང་བརྡར་སོགས་ཀྱི་ཐོག་ནས་ཐའེ་ཝན་ཕྱོགས་སུ་དྲག་པོའི་སྟོབས་ཤུགས་བསྟན་ནས། ཐའེ་ཝན་རང་བཙན་ཕྱོགས་སུ་བསྐྱོད་རྒྱུར་འཇིགས་སྐུལ་བྱེད་ཀྱི་ཡོད་པའི་སྐོར་དབྱེ་ཞིབ་བྱེད་ཀྱི་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན། རྒྱ་ནག་གི་མཁའ་ཐོག་དམག་དཔུང་གིས་གཏོར་རྩུབ་ཆེ་བའི་དམག་གི་གནམ་གྲུ་ཐའེ་ཝན་མཚོ་གླིང་གི་མཁའ་དབྱིངས་སུ་འཕུར་སྐྱོད་ཀྱི་སྦྱོང་བརྡར་སླར་ཡང་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་དེང་སྐབས་རྒྱ་ནག་གི་དམག་དཔུང་དེ་བཞིན་དེང་དུས་ཀྱི་ཚན་རིག་ལག་རྩལ་དང་ལྡན་པའི་དམག་དཔུང་དུ་འགྱུར་ཐབས་ཀྱིས། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ། རྒྱ་ནག་གི་འཁྱོག་བཤད་དང་དྲིལ་བསྒྲགས་ཀྱི་ཁ་གཏད་དུ་ཀྲོང་ངེར་འགྲེང་བའི་བོད་ཀྱི་ལོ་རྒྱུས་ཀྱི་བདེན་དོན་རྡོ་རིང་གི་སྐོར་བསོད་ནམས་ཚེ་རིང་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། ལོ་རེ་རེའི་ཨ་མེ་རི་ཁའི་སློབ་གྲྭ་ཆེན་མོ་གི་མཐར་ཕྱིན་མཛད་སྒོ་དང་འབྲེལ་ནས། རྒྱ་ནག་གི་ཕྱོགས་ནས་ཆབ་སྲིད་ཀྱི་རྙོག་དྲ་ཞིག་འཚོལ་བཞིན་ཡོད། ན་ནིང་གི་ཟླ་ཚོད་ལ་ཨ་མེ་རི་ཁའི་མེ་རི་ལན་ཌི་སློབ་གྲྭ་ཆེན་མོ་གི་མཐར་ཕྱིན་མཛད་སྒོ་གི་ཐོག་ཏུ། རྒྱ་མོ་ཞིག་གིས་ཨ་མེ་རི་ཁའི་དམངས་གཙོ་དང་སྨྲ་བརྗོད་རང་དབང་། ད་དུང་ཨ་མེ་རི་ཀ་གི་དྭངས་གཙང་གི་མཁའ་རླུང་བཅས་ལ་བསྟོད་བསྔགས་གཏོང་བའི་གཏམ་བཤད་ཅིག་བྱས་པ་རེད། 5 years ago, As I stepped off the plane from China and left the terminal at Dulles Airport, I was ready to put on one of my five face masks. But when I took my first breath of American air, I put my mask away. ཡིན་ནའང་རྒྱ་ནག་དང་ཨ་མི་རི་ཀ་བཅས་སུ་ཡོད་པའི་རྒྱ་མི་མང་བོ་ཞིག་གིས་དེ་ལ་ངོས་ལེན་མི་བྱེད་པར་རྩོད་པ་བརྒྱབ་སྟེ། མཐར་གནས་ཚུལ་དེ་ནི་རྒྱལ་སྤྱིའི་ཐོག་གི་གསར་འགྱུར་ཆེ་ཤོས་ཤིག་ཏུ་གྱུར་ཡོད། I was surprised by this. ད་ལོར་ཡང་ཨ་མི་རི་ཀ་གི་མ་སི་ཆུ་སི་ཊི་ཨམ་ཧར་སི་ཊི་སློབ་གྲྭ་ཆེན་མོ་གི་མཛད་སྒོ་གི་ཐོག་ཏུ། བོད་རིགས་སློབ་མ་བསྟན་འཛིན་ཟླ་བ་དར་རྒྱས་ལགས་ཀྱིས་སློབ་གྲྭ་གི་མཐར་ཕྱིན་མཛད་སྒོ་གི་ཐོག་ཏུ་སློབ་མ་ཚོའི་ཚབ་བྱས་ནས། ཨ་མི་རི་ཀ་རྒྱལ་ཁབ་ཀྱིས་ཁོང་དང་ཁོང་ལྟ་བུའི་འཛམ་གླིང་ཕྱོགས་གང་ས་གི་བཙན་བྱོལ་མི་མང་ལ་རྒྱབ་སྐྱོར་དང་རོགས་རམ། གོ་སྐབས་བཅས་སྤྲོད་པའི་ཆབ་སྲིད་ཀྱི་ལངས་ཕྱོགས་དང་རིག་གཞུང་གི་སྙིང་སྟོབས་ལ་བསྟོད་བསྔགས་བཏང་ཡོད། ཡིན་ནའང་རྒྱ་མི་ཚོས་སླར་ཡང་དེ་ནི་ཆབ་སྲིད་ཀྱི་ངོ་བོ་ཞིག་ཏུ་བསྒྱུར་ཏེ། བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཤིག་ཡིན་པའི་ལོ་རྒྱུས་བཅས་བཤད་དེ་རྩོད་པ་བརྒྱབ་ཡོད། རྒྱ་མི་ཚོས་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གི་ཐོག་ཏུ་འདི་ལྟ་བུའི་ལོ་རྒྱུས་ཀྱི་རྩོད་པ་རྒྱག་པའི་ཁུངས་ཐུག་ས་ཞིག་ནི་རྒྱ་ནག་གཞུང་ལ་ཐུག་ཡོད། རྒྱ་ནག་གཞུང་གིས་སློབ་གྲྭ་གི་སློབ་གསོ་དང་གསར་འགྱུར་བརྒྱུད་ལམ་བཅས་གང་ས་གང་དུ་བོད་རྒྱ་གཉིས་ཀྱི་ལོ་རྒྱུས་ཀྱི་འབྲེལ་བ་ལ་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱས་པ་ལ་བརྟེན་ནས། མང་ཚོགས་ཀྱིས་འཁྱོག་བཤད་དེ་ཚོ་གི་རིགས་བསྐྱར་ཟློས་བྱེད་བཞིན་ཡོད་པ་མ་གཏོགས། མང་ཚོགས་ཀྱི་ངོས་ནས་ལོ་རྒྱུས་ལ་ཞིབ་འཇུག་བྱས་པ་ཞིག་ནི་ག་ལ་ཡིན། བོད་རྒྱ་གཉིས་ཀྱི་གནད་དོན་ཐག་གཅོད་བྱེད་མ་ཐུབ་པར་ལུས་ཡོད་པའི་རྒྱུ་རྐྱེན་གཅིག་ཀྱང་ལོ་རྒྱུས་ཀྱི་གནད་དོན་ལ་ཐུག་ཡོད་ཅིང་། དེ་ཡང་བོད་ནི་ལོ་རྒྱུས་ཐོག་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་མིན་གྱི་གནད་དོན་དེ་ལ་ཐུག་ཡོད། རྒྱལ་བ་རིན་པོ་ཆེ་ཚང་གིས་ཡང་ནས་ཡང་དུ་དེ་ནི་ལོ་རྒྱུས་ཞིབ་འཇུག་པ་ཚོས་རྒྱ་བོད་གཉིས་ཀྱི་ལོ་རྒྱུས་ལ་ཞིབ་འཇུག་གཏིང་ཟབ་བྱས་ནས་ཐག་གཅོད་བྱེད་རྒྱུ་ཞིག་རེད་མ་གཏོགས། ང་མི་གཅིག་གིས་རེད་དང་མ་རེད་ཅེས་བཤད་ཆོག་པ་དང་འོས་པ་ཞིག་མ་རེད། ཡིན་ནའང་མ་འོངས་པ་ན་ང་ཚོས་བོད་རང་བཙན་མི་རྩོད་པར་དབུ་མའི་ལམ་ལ་བརྟེན་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་འོག་ནས་བོད་རྒྱ་གཉིས་ཕན་གྱི་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་གི་ཐོག་ལ་འབབ་ཐུབ་རྒྱུ་གི་དགོངས་ཚུལ་གསུང་བཞིན་ཡོད་པ་རེད། ཡིན་ནའང་དེ་ལ་ད་བར་དུ་གྲུབ་འབྲས་མ་བྱུང་བ་མ་ཟད། རྒྱ་ནག་གཞུང་གིས་དེ་ལས་ལྡོག་སྟེ་བོད་ནི་ལོ་རྒྱུས་ཐོག་རང་བཙན་མིན་པར་རྒྱ་ནག་གི་ཆ་ཤས་ཤིག་ཡིན་པ་ཁས་ལེན་བྱེད་དགོས་པའི་སྔོན་འགྲོ་གི་ཆ་རྐྱེན་འདོན་བཞིན་ཡོད། དེས་ན་རྒྱ་ནག་གི་སྲིད་ཇུས་འདི་ལྟ་བུ་ལ་ད་སྔ་བོད་ཀྱི་ཕྱོགས་ནས་ཁ་གཏད་གཅོག་ཐུབ་པའི་ནུས་པ་དང་སྟོབས་ཤུགས་ཆེ་ཤོས་ཤིག་ནི། ཕོ་བྲང་པོ་ཏཱ་ལ་དང་ཇོ་ཁང་གི་མདུན་ན་བཞུགས་ཡོད་པའི་རྒྱ་བོད་གཉིས་བར་གྱི་ལོ་རྒྱུས་ཀྱི་རྡོ་རིང་དེ་དག་རེད། ལྷ་ས་གི་ཇོ་ཁང་དང་ཕོ་བྲང་པོ་ཏཱ་ལ་གི་མདུན་གྱི་རྡོ་རིང་གཉིས་ནི་དེང་སང་ཡང་དངོས་སུ་མཐོང་རྒྱུ་ཡོད་ཅིང་། རྡོ་རིང་དེ་གཉིས་ལས་ལྷ་ས་གི་པོ་ཏཱ་ལ་གི་ཞོལ་གྱི་རྡོ་རིང་དེའི་མིང་ལ་ཞོལ་རྡོ་རིང་ཕྱི་མ་ཞེས་འབོད་བཞིན་ཡོད། དེ་ལྟར་འབོད་དོན་ནི་ཕོ་བྲང་པོ་ཏཱ་ལ་གི་མདུན་ན་རྡོ་རིང་གཞན་པ་ཞིག་ཡོད་པས། རྡོ་རིང་ཕྱི་མ་དང་རྡོ་རིང་ནང་མ་ཞེས་རྡོ་རིང་ཡོད་ས་གི་ས་ཆ་གི་བབ་ལ་བརྟེན་ནས་བཏགས་པ་ཞིག་རེད། དུས་ཚོད་ཀྱི་ཆ་ནས་རྡོ་རིང་ཕྱི་མ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བཞེངས་པ་ཞིག་རེད། ཕོ་བྲང་པོ་ཏཱ་ལ་གི་མདུན་གྱི་རྡོ་རིང་འདི་ལྟ་བུ་ལ་ཆ་མཚོན་ན། རྡོ་རིང་དེ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བློན་པོ་ཆེན་པོ་སྟག་སྒྲ་ཀླུ་ཁོང་ཟེར་བ་དེའི་བྱས་རྗེས་ལ་བསྟོད་བསྔགས་གཏོང་བའི་ཆེད་དུ་བཙུགས་པའི་རྡོ་རིང་ཞིག་རེད། དེ་ཡང་རྡོ་རིང་དེའི་ཡི་གེ་གི་ནང་དོན་ནི། སྟག་སྒྲ་ཀླུ་ཁོང་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་ནང་བློན་ཆེན་པོ་དང་རྒྱལ་པོ་གི་བཀའ་བློན་བཅས་ཡིན་པའི་ལོ་རྒྱུས་ངོ་སྤྲོད་དང་། དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་རིང་ལ་སྟག་སྒྲ་ཀླུ་ཁོང་ནི་རྒྱལ་པོ་ལ་བསམ་པ་དཀར་བ་མ་ཟད་ཐབས་ཇུས་ལ་མཁས་པ། བློའང་བརྟན་པོ་ཡིན་ཞིང་། རྒྱ་ནག་གི་རྒྱལ་ས་ཁྲང་ཨན་ལ་དམག་དྲངས་ཏེ། རྒྱ་ནག་གི་རྒྱལ་ས་ཁྲང་ཨན་བཟུང་བ་ལ་སོགས་པའི་མཛད་རྗེས་དེ་དག་ལ་བརྟེན་ནས་རྡོ་རིང་དེ་འདྲ་ཞིག་བཙུགས་པའི་འགྲེལ་བཤད་བརྒྱབ་ཡོད་པ་དང་། བློན་ཆེན་སྟག་སྒྲ་ཀླུ་ཁོང་གི་བུ་རབས་ཚ་བརྒྱུད་རྣམས་ཀྱི་ཐོབ་དང་གོ་ས། བདེ་སྡུག་བཅས་སོགས་གཏན་འབེབས་བྱས་པའི་ཡིག་ཆ་བཀོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། ཡིན་ནའང་བོད་ཀྱི་རྡོ་རིང་གི་ཡི་གེ་ལ་ཞིབ་འཇུག་བྱེད་མཁན་གྱི་རྒྱ་མི་དཔེར་ན་ཁྲིན་ཅན་ཟེར་བ་ཞིག་གིས་བཙན་རྒྱལ་རིང་ལུགས་པ་རྣམས་ཀྱིས་སྔ་མོའི་རྡོ་རིང་གི་ཚིག་དོན་ཙམ་ལ་བརྟེན་ནས་རྒྱ་བོད་མི་རིགས་གཉིས་ཀྱི་བར་ལ་དཀྲུག་ཤིང་བརྒྱབ་ནས་མེས་རྒྱལ་གྱི་གཅིག་གྱུར་ལ་གཏོར་བཤིག་གཏོང་བསམ་པའི་དམིགས་ཡུལ་དེ་ནི་དུས་ནམ་ཡང་འགྲུབ་ཐབས་མེད། རང་རྒྱལ་ནི་མི་རིགས་ཁག་མང་བོ་འདུས་པའི་གཅིག་གྱུར་གྱི་རྒྱལ་ཁབ་ཅིག་ཡིན་ཞིང་། ལོ་རྒྱུས་ཐོག་མི་རིགས་ཀྱི་བར་ལ་སྐབས་འགར་ཟང་ཟིང་དང་སྐབས་འགར་འཁྲུག་པ་ཡང་བྱུང་མྱོང་ཡོད་ནའང་། དེ་ཚོ་ནི་གཅིག་གྱུར་རྒྱལ་ཁབ་ནང་ཁུལ་གྱི་བྱ་བ་ཞིག་ཡིན་པ་ལས་ཁ་བྲལ་གྱི་རྒྱུ་རྐྱེན་དུ་མི་འགྲོ་ཞེས་བཤད་ཡོད། ཕོ་བྲང་པོ་ཏཱ་ལ་གི་མདུན་གྱི་ཞོལ་རྡོ་རིང་ཕྱི་མ་ལ་ཆ་མཚོན་ན། དེ་ནི་ལྷ་སའི་ཇོ་ཁང་གི་མདུན་གྱི་རྡོ་རིང་དེ་ལས་ལོ་རྒྱུས་རིང་བ་ཞིག་ཡིན་ནའང་། རྒྱུ་མཚན་ཅི་ཞིག་གི་རྐྱེན་གྱིས་ཡིན་པ་མི་ཤེས་མོད། ད་སྐབས་བོད་དུ་ཕོ་བྲང་པོ་ཏཱ་ལ་གི་མདུན་གྱི་རྡོ་རིང་འདི་ལས་ལྷ་ས་གི་ཇོ་ཁང་གི་མདུན་གྱི་རྡོ་རིང་དེ་ལ་ཞིབ་འཇུག་བྱེད་མཁན་དང་དོ་སྣང་བྱེད་མཁན། ངོ་སྤྲོད་བྱེད་མཁན་བཅས་མང་བོ་བྱུང་བཞིན་ཡོད། དཔེར་ན། རྒྱ་ནག་གི་བོད་རིག་པ་ཝང་ཡོ་ཟེར་བ་དེའི་བོད་ཡིག་གི་རྒྱ་མིང་ལ་ཁྲིན་ཅན་དང་བོད་མྱིང་ལ་བསོད་ནམས་སྐྱིད་ཟེར་བ་དེས་བསྒྲིགས་པའི་ བོད་ཀྱི་རྡོ་རིང་ཡི་གེ་དང་དྲིལ་བུ་གི་ཁ་བྱང་ཟེར་བའི་དཔེ་ཆ་དེར་ཆ་མཚོན་ན། ལྷ་ས་གི་ཇོ་ཁང་གི་མདུན་གྱི་རྡོ་རིང་དེ་ཨང་དང་པོར་བཞག་ཡོད་པ་མ་ཟད། རྡོ་རིང་གི་མིང་ལའང་ཁྲང་ཆིན་མཐུན་སྒྲིལ་རྡོ་རིང་ཞེས་བཏགས་ཡོད། ཁྲང་ཆིན་ཞེས་པ་ནི་ཐང་རྒྱལ་རབས་ཀྱི་གོང་མ་ཐང་མོ་ཙོང་གི་ཁྲི་ལོ་གི་མིང་གི་སྒྲ་སྒྱུར་ཡིན་ཞིང་། ཁྲང་ཆིན་ཞེས་བཤད་ཚེ་བོད་ཡིག་ཀློག་མཁན་ཚོར་གོ་བ་སྟེར་རྒྱུ་ཅི་ཡང་མེད་པས། གཉའ་གོང་དཀོན་མཆོག་ཚེ་བརྟན་ལགས་ཀྱིས་དེ་ལ་དབོན་ཞང་རྡོ་རིང་ཞེས་མིང་བཏགས་ཏེ། ཁོང་གིས་ཞིབ་འཇུག་སློབ་མ་གི་དཔྱད་རྩོམ་ལ་དབོན་ཞང་རྡོ་རིང་དང་ཐང་བོད་བར་གྱི་འབྲེལ་བ་ཞེས་པ་ཞིག་བྲིས་ནས། རྗེས་ནས་1986གི་ལོར་ཀན་སུའུ་མི་རིགས་དཔེ་སྐྲུན་ཁང་གིས་དཔྱད་རྩོམ་དེ་དཔེ་ཆ་ཞིག་གི་ངོ་བོར་དཔར་སྐྲུན་བྱས་ཡོད། རྡོ་རིང་གི་ཡི་གེ་ཟེར་བ་ནི་རྡོ་རིང་གི་ཐོག་ཏུ་བརྐོས་བརྒྱབ་པའི་རྡོ་བརྐོས་ཡི་གེ་ལ་ཟེར་བཞིན་ཡོད་ཅིང་། རྡོ་རིང་གི་ཡི་གེ་ལ་ཞིབ་འཇུག་བྱེད་མཁན་གྱི་མཁས་པ་ཚོས་རྡོ་རིང་གི་ཡི་གེ་ནི་བོད་ཀྱི་ལོ་རྒྱུས་དང་། སྤྱི་ཚོགས་འཕེལ་རྒྱས། སངས་རྒྱས་ཆོས་ལུགས་བོད་དུ་ཐོག་མར་དར་རྒྱས་ཆེན་པོ་བྱུང་སྐབས་ཀྱི་གནས་ཚུལ་བཅས་ལ་ཞིབ་འཇུག་བྱེད་རྒྱུར་གལ་ཆེ་གི་རིན་ཐང་ལྡན་པའི་དཔྱད་གཞིའི་ཡིག་ཆ་ཞིག་ཡིན་པ་མ་ཟད། མདོ་རྒྱུད་ཀྱི་ཡིག་ཆ་གཞན་དང་མི་འདྲ་བའི་ཁྱད་ཆོས་ལྡན་པ་ཞིག་རེད་ཅེས་ཟེར་བཞིན་ཡོད། དེ་ལྟར་ཟེར་དོན་ནི་དཔེར་ན་ལྷ་ས་གི་ཇོ་ཁང་དང་ཕོ་བྲང་པོ་ཏཱ་ལ། བསམ་ཡས་དགོན་པ་བཅས་སུ་དེང་སང་དངོས་སུ་མཐོང་རྒྱུ་ཡོད་པའི་རྡོ་རིང་ཁག་ཅིག་ནི་ལོ་1200ལྷག་ཙམ་གྱི་སྔོན་ལ་བཙུགས་པ་ཞིག་ཡིན་པས། རྡོ་རིང་དེ་དག་གི་ཐོག་གི་ཡི་གེ་ལ་མི་སུ་གཅིག་གིས་ཀྱང་བཅོས་ལྷད་བྱས་མེད། དེར་བརྟེན། རྡོ་རིང་གི་ཡི་གེ་དེ་དག་ནི་བོད་ཀྱི་ལོ་རྒྱུས་ཐོག་ལོ་རྒྱུས་བཤད་སྲོལ་མི་འདྲ་བ་ཁག་ཅིག་ཡོད་པའི་ནང་ནས་གང་ཞིག་ནི་བདེན་པ་དང་གང་ཞིག་ནི་བདེན་པ་མིན་པའི་བདེན་དཔང་ལྟ་བུ་ཞིག་ཏུ་གྱུར་ཡོད། ཡིན་ནའང་ང་ཚོས་ལོ་རྒྱུས་ལ་ཕྱིར་མིག་ཅིག་བལྟས་ཚེ། བོད་ཀྱི་ལོ་རྒྱུས་མཁས་པ་ཚོས་རྡོ་རིང་གི་ཡི་གེ་གལ་ཆེན་ཞིག་ཏུ་བརྩིས་མེད། དཔེར་ན་1322གི་ལོར་བརྩམས་པའི་བུ་སྟོན་ཆོས་འབྱུང་དང་། 1388གི་ལོར་བརྩམས་པའི་རྒྱལ་རབས་གསལ་བའི་མེ་ལོང་། 1642གི་ལོར་བརྩམས་པའི་དེབ་ཐེར་དཔྱིད་ཀྱི་རྒྱལ་མོ་གི་གླུ་དབྱངས་བཅས་ལོ་རྒྱུས་ཀྱི་དེབ་ཐེར་གལ་ཆེན་པོ་གང་འདྲ་ཞིག་ཡིན་རུང་། རྡོ་རིང་དེ་འདྲ་ཞིག་བཙུགས་ཡོད་པའི་ལོ་རྒྱུས་ཙམ་མ་གཏོགས། རྡོ་རིང་གི་ཐོག་གི་ཡི་གེ་གི་མ་ཡིག་ཅིག་ཀྱང་ཇི་མ་ཇི་བཞིན་དུ་བཤུས་མེད། དུས་རབས་16པའི་སྐབས་སུ་བྱུང་བའི་བོད་ཀྱི་མཁས་པ་དཔའ་བོ་གཙུག་ལག་ཕྲེང་བ་ལ་མཚོན་ན། ཁོང་གིས་བརྩམས་པའི་ཆོས་འབྱུང་མཁས་པའི་དགའ་སྟོན་དུ་སངས་རྒྱས་ཆོས་ལུགས་བོད་ལ་དར་སྤེལ་བྱས་པ་དང་འབྲེལ་བ་ཆེ་བའི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་བཀའ་གཙིགས་རྣམ་པ་གཉིས་དང་། དེའི་སྲས་བཙན་པོ་ཁྲི་ལྡེ་སྲོང་བཙན་གྱི་བཀའ་གཙིགས་བཅས་གསུམ་ཆ་གི་མ་ཡིག་ཆ་ཚང་བཅས་དྲངས་ཡོད་པ་མ་གཏོགས། རྡོ་རིང་གཞན་རྣམས་ཀྱི་མ་ཡིག་ནི་བཀོད་མེད་ལ། དཔེར་ན་ལྷ་སའི་ཇོ་ཁང་གི་མདུན་གྱི་རྡོ་རིང་གི་སྐོར་བཤད་སྐབས། རྡོ་རིང་དེའི་ཐོག་གི་མ་ཡིག་ཇི་མ་ཇི་བཞིན་དུ་བཤུ་ཐུབ་མཁན་ཞིག་ཡོད་ན་བཤུ་རོགས་གནང་ཞེས་རེ་སྐུལ་ཙམ་མ་གཏོགས་བྱས་མེད་པ་ནི། སྔོན་བྱོན་གྱི་མཁས་པ་ཚོས་ཆོས་འབྱུང་གི་ལོ་རྒྱུས་ཙམ་མ་གཏོགས་སྲིད་དོན་གྱི་ལོ་རྒྱུས་ལ་སྣང་མེད་བྱས་ཡོད་པའི་དཔེ་མཚོན་གསལ་བོ་ཞིག་ཀྱང་རེད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། ཁྱོད་ཚོས་གསན་པར་བཀའ་དྲིན་ཆེ། RFA, Channel 4.